ཝང་ཧུའེ། ཝང་ཧུའེ། དེ་ཚོ་དཀྲོག་གཏམ་རེད། དངོས་གནས་དཀྲོག་གཏམ་རེད། རང་ཁ་ལ་མ་ཉན་ན་ཡོང་གི་འདུག་གས། ཨ་མའི་ཁ་ལ་ཉན་ཨ་ནི་སེ་སེ་ལིང་ནི་ཡོང་དགོས་ཤག་ད་དུང་ང་མགོ་སྐོར་བཏང་མཁན་ཅིག་ཁྱེད་ཚོ་ཚའོ་ཚང་ལ་མི་ཡག་ག་ཅི་ཡང་མི་འདུག་ཚའོ་ཅང་ཝང་། ངས་ཁྱེད་ཚོ་བསད་ཤག་ཁྱེད་མ་ཅི་ལ་གི་ཁྱེད་ཚོ་ཡིན་པ་ཡིན་འདུག་མ་ཅི་མ་ཅི་ཡང་ཤེས་འོང་། ཁྱེད་རང་ཤེས་འོང་། ཁྱེད་རང་ཤེས་དང་། རང་གི་གནས་ཚུལ། ཁྱེད་རང་ཤེས་དང་། འབྲེལ་བ་ཡོད་མ་རེད། ཕར་རྒྱུགས་དང་། རང་གི་སྐྱེ་དམན་དེ་རྒྱབ་རྩ་བྱེད་ག་ཅིག་ཚའོ་ཅང་ཝང་། ཁྱེད་ལ་གསལ་པོ་བཤད་འོང་ཡོད། ཁྱེད་རང་ཡང་སྙིང་ང་དགོས་མོ་དགོས། གལ་སྲིད་ང་དགོས་ན་ལམ་སང་མོ་དང་འབྲེལ་བ་བྱེད་འོང་ཡོད། གལ་སྲིད་མོ་དགོས་ཡིན་ན། ངས་ལམ་སང་འདི་ནས། ངས་ལམ་སང་འདི་ནས་ཕྱིན་ཆོག་ཝང་ཧུའེ། རང་འདི་འདྲ་མ་བསམ་གོ། ཅང་ཝང་རང་ཁ་ཉན་བྱས་ཏེ་ཡོང་མི་འདུག་ཨ། ལམ་སང་ཝང་ཧུའེ་མགོ་ན་ལབ་བྱས་ཨ་སི་འདི་དང་འབྲེལ་བ་བྱས་ཡིན་ཟེར་ལབ་ཤིག་མགྱོགས་པོ་བྱེད། ཅང་ཝང་རང་འདི་འདྲ་དཔེ་སྲིད་དོ་མེད། སོ་སོ་ནོར་བ་ཧ་གོ་གི་གོ་གི་ལས་ད་དུང་ཁ་ཉན་བཤད་ཤེས་མི་འདུག་ཨ། ཨུ་ཚུགས་ཚ་པོ་འདི་འདྲ་ག་འདྲ་རེད། ངས་ནོར་སོང་། ངས་རོགས་ཕོ་མོ་བཙལ་ན་ནག་ཉེས་བསགས་རེད་པས། ད་དུང་སྐྱག་རྫུན་ཡོད། སྐྱེ་དམན་འདི་དང་སྤྱིར་བཏང་གི་འབྲེལ་བ་མེད་པ་བསྟན་གྱི་ཡོང་ང་། ངས་འདི་ནས་ཕྱིན་ཆོག་ཝང་ཧུའེ། ཝང་ཧུའེ། རང་ཚིག་མ་བཏང་གོ། རང་གིས་ཤེས་ཡོང་མ་རེད། བྱ་བ་དེ་དེ་ལས་ཚིག་འདི་སྐྱེ་དམན་དེ་ངོ་ཤེས་པ་རེད། སྐྱེས་པ་གྱོང་ས་དེ་མཚམས་རེ་འདི་བྱེད་སྲིད་རེད། ཡིན་ནའི་དངོས་གནས་མ་རེད། རང་གི་སེམས་ལ་མ་ཤོར་དང་གོ་ཡོང་གི་འདུག་གས། རུང་ཡས་ཁྱེད་ཚོས་བཤད་པ་ནང་བཞིན་བུ་མོ་དེ་མ་རེད། རུང་ཡས། ངས་ཚོང་ཁང་ནང་ལས་ཀ་བྱེད་མཁན་དེ། རེད་ག་ཚོད་ཡོད། ཨང་གོ་ཆོས་ཤིག་རང་རེད། ཅང་ཝང་། རང་འདི་འདྲ་བྱེད་མཁན་ཡོད་རེད་པས་ཨ། ད་ཅི་དུ་ང་མགོ་བོ་འཐོམ་བྱས་བསྡད་ཤག་རང་གི་སྨན་ཚོང་ཁང་ནང་སྐྱེས་པའི་རུང་ཡས་ཟེར་མཁན་དེ་ད་ཅི་དུ་རང་གི་ཟུར་ཟ་ཡིན་པ་རེད། རང་འདི་འདྲ་བྱེད་མཁན་ཡོད་རེད་པས་ཨ། ག་རེ་ཟུར་ཟ་ཟེར་རེད། འདི་ཡང་སྙིང་ག་འདྲ་བྱས་པ་རེད། ཡང་ཚོང་ཁང་སྐོར་བྱས་ཐོན་པ་རེད་པས། ཨ་མ། རུང་ཡས་ང་གཉིས་ཨ་ཁ་ནས་ངོ་ཤེས་བྱུང་། དེ་དུས་མོ་རང་ཞབས་ཕྱི་མ་རེད། དངོས་གནས་སྙིང་རྗེ་ཞིག་འདུག་ཏག་ཏག་སྨན་ཚོང་ཁང་ལ་མི་སྒུག་ཡོད་ཙང་། ངས་ཕ་གིར་ལས་ཀ་ཤོག་ལབ་ཡིན། དེ་ག་རེ་ཡོད་རེད། ད་དུང་སྐྱག་རྫུན་ཡོད། ད་དུང་ཞང་ཚོ་མོ་གཟུགས་པོ་ས་ཁོག་འདུག་ཁྱེད་རང་དོན་གྲུབ་ལས་སྡུག་པོ་ཞིག་གང་བྱུང་མ་ཤོད་ཨ། སྤུ་གུ་དེ་ངའི་མ་རེད། ངའི་མ་འཇོག་ཡས་རེད། སྤུ་གུ་རང་ལ་མེད་པ་ཆ་བཞག་ནས་གང་ལྟར་ང་རང་དང་འགྲིག་ཡག་བསྡད་མ་སོང་། ང་རང་དང་ཁ་ཁ་གཅིག་ཡིན། ཁ་ཁ་བྱས་ནས་བྱས། ཁ་ཁ་ཆགས་ཡོད་ག་ཚོད་ལབ་པ། ངས་རང་འདོད་པ་བསྐོང་སོང་། ཅང་ཝང་། ཅང་ཝང་། རང་སྨྱོ་གི་འདུག་གས་ཨ། སོ་སོས་གདོང་ཤེས་ཀྱི་ཤེས་ཀྱི་ལས་ད་དུང་ཁ་བདེ་པོ་འདི་འདྲས་ཡོད། གལ་སྲིད་ཝང་ཧུའེ་དང་ཁ་ཁ་བྱས་ན་རང་པང་པང་རྐྱང་བྱེད་ཀྱི་རེད། པང་པང་རྐྱང་བྱེད་ཀྱི་རེད། ཤི་གི་རེད་ཨ། མིའི་བརྙས་བཅོས་ཟེར་རྒྱུ་རེད། མིའི་བརྙས་བཅོས་ཟེར་རྒྱུ་རེད། བརྙས་བཅོས་ཟེར་བ་ག་རེ་རེད། མི་ལ་ཅི་གོ་རེད། ཅང་ཝང་། མ་རྒྱུག་ཕྱི་ལ་སྐྱེ་དམན་གཞན་དག་འདུག་ཟེར། གནས་ཚུལ་འདི་འདྲ་ཡོད་རེད་པས་ཨ། ཨ་མ་ལགས་ཀྱིས་རང་གིས་ང་ཁོ་དུས་ཚོད་གཡུག་ན་ད། དེ་འདྲའི་དཔེ་སྲིད་དོ་མེད། དཔེ་སྲིད་དོ་མེད། ཚའོ་ཅང་ཝང་ཟེར་མཁན་དེ་དྲིན་ལན་ལོག་འཇལ་བྱེད་མཁན་རང་རེད། ཉ། ལོ་ཐེ་ང་ན་ཉི་ཐེ། ཡ་ཡ་ཡ། ག་པར་འགྲོ་ཨ། ཚའོ་ཚང་ལ་གནས་ལུགས་རྒྱུ་མཚན་བཤད་ག་གནས་ཚུལ་གསལ་མ་ཆགས་པ་རང་ལུང་གར་བྱས་འདུག་ཨ། གསལ་མེད་གར་དོ། ཝང་ཧུའེ་ཤི་སོང་ན་གཞི་ནས་གསལ་པོ་ཆགས་པ་རེད་པས། ཝང་ཧུའེ་ག་འདྲས་ཡིན་པ་རང་གིས་མ་ཤེས་པ་མ་རེད། ད་དུང་དེའི་སྒང་ལ་ཨ་ནེ་དེ་བྱས། སྐྱག་རྫུན་རྒྱག་ཤེས་རེད། ག་དུས་ནས་བཟུང་མི་བྱེད་པ་བྱས། པཱ་ལགས། ཕྱི་ལ་སྐྱེ་དམན་ཡོད་པ། ཅང་ཝང་གིས་ཁས་ལེན་སོང་། སྐྱེ་དམན་དེ་ག་ནས་རེད་དོ། མིང་ལ་ག་རེ་ཟེར་དོ། ཨ་ཙི། མགྱོགས་ང་ཤོད་དང་། ཨ་མའི་རྩིས་རྒྱག་པ་ཕྱིན་གོ། སྐྱེ་དམན་དེ་ཅང་ཝང་ལ་ཨར་ཁང་ནང་ནས་ངོ་ཤེས་ཤག་རྗེས་ལ་ཅང་ཝང་གིས་སྐྱེ་དམན་དེ་ང་ཚོའི་ཚོང་ཁང་ནང་ལས་ཀ་བཅུག་པ་རེད། རུང་ཡས་ཟེར་མཁན་བུ་མོ་དེ་རེད་པས། དེ་འདྲ་ཡིན་པ་རེད་པ། ཅང་ཝང་དེ་ཤ་ཡང་སེ་ཚོང་ཁང་ནང་ལ་ཡོང་གི། ད་ག་ར་བོའི་སིབ་པ་ལ། ཝང་ཧུའེ་རང་ཡིན་ནའི་མགོ་མ་ཚོས་ཚར་ལ། ཁོ་ ཁོ་ལྟོ་ན་ར་ཟེར་སྒོ་ང་ཕྱིར་བཏང་བཅུག་བྱས། ངས་སེམས་ཁྲལ་བྱས་གནས་ཚུལ་དེ་དངོས་གནས་ལྷག་སོང་། ཝང་ཧུའེ། ཅང་ཝང་ཕྱི་ལ་སྐྱེ་དམན་ཟེར་དེ་གཙོ་བོ་རང་གིས་བཟོས་པ་རེད། རང་ག་རེ་བཤད་ཀྱི་ཡོད། ཅང་ཝང་ཁྱོ་ག་ཡག་པོ་དེ་འདྲས་ལ་ཕྱི་ལ་སྐྱེ་དམན་ཡོད་དུས་རང་གིས་ཡག་པོ་མ་བྱས་པའི་རྟགས་རེད། ད་རང་ག་རེ་བཤད་ཡོད་པའི་ཁུལ་རེད། སོ་སོའི་བུ་མོར་གྱོང་རག་ནས་ད་དུང་ཞིག་བཤད་བཏང་རྗེས། ངས་སྐད་ཆ་དྲང་པོ་བཤད་ཡོད། སྐྱེ་དམན་གཅིག་གིས་ཁྱོ་ག་བདག་པོ་རྒྱབ་བསམ་ན་རྒྱུ་དང་དབང་ལ་བརྟེན་རྒྱུ་ཡོད་མ་རེད། ཁྱོ་ག་ཡིད་ཆེས་མ་བྱེད་བྱས་དམ་ཐག་ཆོད་བྱས་དོན་དུ་རང་དབང་མ་སྤྲད་ན་འདི་ལ་སྡུག་གི་རེད། པཱ་ལགས། རང་སྐད་ཆ་སྐོར་བྱས་བཤད་ཡོད་པས། རང་ཡང་ཕྱི་ལ་སྐྱེ་དམན་འཚོལ་འདོད་ཡོད་མ་རེད་པ། རང་ལ་རྒྱུ་མཚན་བཤད་མེད་དེ་འདྲ་ག་འདྲ་རེད་ཨ། དོན་མེད་མི་ལ་ཞྭ་མོ་གཡོག་བྱས། ངས་རང་ལ་བཤད་གོ། བུ་མོ་ད་ལྟའི་དེ་འདྲ་ཆགས་ཡ་རང་སློབ་སྦྱོང་བྱས་པ་རེད། བུ་མོའི་ཁྱིམ་ཚང་དེ་འདྲ་ཆགས་ཡ། རང་གིས་འགན་ཕྱེད་ཀ་འཁྱེར་དགོས་རེད། རང་བཤད་སྟངས་ཉན་མ་ལ། ང་ལོ་ཆེན་པོ་སོང་ཙང་ཁ་ཁ་བྱེད་ནུས་མ་རེད་བསམ་གྱི་འདུག་གས། བལྟས་ཆོག་རེད། རང་། ཁྱེད་རང་གཉིས་རྒྱག་རེས་མ་སྐྱོན་དང་། ངའི་དོན་དག་ཐག་མ་ཆོད་པ་ཁྱེད་རང་གཉིས་ཁ་ཁ་གནང་གི་ཡིན། ཝང་ཧུའེ། རང་རྔམ་སྐྲག་མ་ཞིག་བཏང་གོ། རང་མ་བྱེད་ན་ངས་བྱེད་གོ། ང་ཚོའི་བུ་མོ་དེ་འདྲ་བྱས་ཧམ་པ་ཚ་ཐག་ཆོད་རེད། ཝང་ཧུའེ། ལྟོས་དང་། ནང་ལ་ཡག་པོ་བྱས་སྡོད་ཨ། ཨ་མས་ཁོང་འཚོལ་ག་ཕྱིན། ཡ། ཆུ་ཧྥན། ཆུ་ཧྥན་བྱས། མ་འགྲོ་དང་། མ་འགྲོ་དང་བྱས། ཡ། ཆུ་ཧྥན། བདེ་སྐྱིད་འདི་ཡིན་ན། ད་ཡིན་ན་ཚར་བ་རེད། ཝང་ཧུའེ་གིས་ཏན་ཏན་མོ་རང་གི་ཨ་མ་ལབ་བྱས། ཨ་མ་ལམ་སང་རྩིས་རྒྱག་པར་ཡོང་གི་རེད། ད་ཡིན་ན། རང་གིས་ཁོང་གི་ཁྲིས་སྐྱེལ་སོང་ངས་བལྟས་འོང་། རང་ཡིན་ན། སོ་སོ་འཇོན་ཐང་མེད་པ་ལས་འདི་འདྲ་བྱེད་རྒྱུ་ཞིག་ཡག་པོ་རེད། གལ་སྲིད་བྱས་པ་ཡིན་ན་ཁ་དེ་བདག་པོ་ཡག་པོ་རྒྱག་གི་རེད། ད་ཡིན་ན་ངས་རང་སྐྱེལ་ཐུབ་མི་འདུག་ད་རང་བཤད་ཚར་སོང་ངས། ཧྲུའུ་ཞ། རང་ཡི་ཁྱད་མཚར་རེད། ག་འདྲས་བྱས་ནས་ཅང་ཝང་རང་གི་ཚ་བོ་རེད། རང་གིས་ཅང་ཝང་རོགས་པ་བྱས་བྱས་ཝང་ཧུའེ་ལ་གསང་དགོས་རེད་པ། ལན་སྐྱེལ་ག་འགྲོ་མཁན་ཡོད་རེད་པས། དེ་འདྲའི་དཔེ་སྲིད་དོ་མེད། ངས་གནས་ཚུལ་དེ་འདྲ་ཆགས་རེད་ག་པར་གསང་གི་རེད། ཝང་ཧུའེ་གིས་གནས་ཚུལ་དེ་སྔ་ས་ཧ་གོ་ན། ཅང་ཝང་དང་རུའུ་ཡན་ཟེར་མཁན་གྱི་འབྲེལ་བ་དེ་སྔ་ས་བཅད་ཐུབ་ཀྱི་རེད་བསམ་བྱུང་། མནའ་མ་ཡག་པོ་དེ་འདྲ་ཤོར་ན་ཕངས་ཀྱི་རེད་པ། ཁ་དང་ཚེ་དངུལ་རྐྱང་རེད། འཆམ་པོ་མེད་ན་དངུལ་ག་ག་ཆོག་རེད། ད་ཡག་པོ་བྱུང་བ་རེད། ངས་རང་གིས་ཁོང་ག་འདྲས་སྐྱེལ་སོང་བལྟས་གོ། ད་མགྱོགས་པོ་ཡིན་ནའི་ཕྱི་དྲགས་པ་རེད་པ། ཅང་ཝང་། རྐུ་མ་མགོ་ནས་ཟིན། ཡ་མཚན་སྔས་མགོ་ནས་ཟིན་བྱས་པ་རེད། དེ་རིང་ནས་བཟུང་། གནས་ཚུལ་འདི། སྐོར་སུས་བྱེད་ཀྱི་འདུག་ནས་རང་གིས་ཁས་ཁྱོན་ནས་མ་ལེན། གསལ་ཡིན་ཟེར་ནས་ལས་རང་གིས་ཁས་ལེན་རྒྱུ་ཡོད་མ་རེད་ད། ཝང་ཧུའེ་ལ་དཔང་རྟགས་མེད་ན་གང་བྱེད་ཐུབ་མ་རེད། ནི། ངས་ཡང་བསྐྱར་བཤད་ཡོད། ང་དང་རུང་ཡན་བར་ལ་གཙང་མ་གཙང་རྐྱང་ཡིན། ང་ཡིད་ཆེས་བྱེད་ད། ཡིན་ནའི་རང་གིས་རུའུ་ཡན་ཟེར་མཁན་དེ་དང་དགའ་པོ་ཡོད་ཟེར་གྱི་འདུག་བྱས་ཙང་གི་བྱས། ལས་ག་རེ་ནས་གོམ་པ་དང་པོ་སྤོས་ན་གོམ་པ་གཉིས་པ་ཡོད་ཡོད་པ་རེད། བཤད་སྲོལ་ལ་ཆུང་དུས་ཁབ་བརྐུས་ན་རྒན་ལོག་ནས་གསེར་བརྐུས་བྱས་པ་རེད། ངས་རུང་ཡན་ལ་བརྩེ་དུང་ཡོད་ཟེར་ཁས་ལེན་གྱི་ཡིན། ཡིན་ནའི་ང་གཉིས་ཀས་ཚད་ནས་བརྒལ་བའི་ལས་ཀ་བྱེད་རྒྱུ་མ་བྱུང་བཤད་དགོས་ཡ་གང་ཡང་མི་འདུག་ག་རེ་བཤད་ནའི་འདྲ། རང་དང་རུའུ་ཡན་ཟེར་མཁན་དེ་ག་རེའི་འབྲེལ་བ་ཡིན་ནའི་འདྲ། གང་ལྟར་དེ་འདྲས་བྱས་པའི་གཞུག་གུ་ནོར་བ་རེད། གནས་ཚུལ་འདི་འདྲ་ཆགས་ནས་ད་དུང་འཇོན་མདོག་ཡོང་། རང་ཝང་ཧུའེ་ལ་སྙིང་རྗེ་མི་འདུག་ཨ། ཝང་ཧུའེ་ལ་སྙིང་རྗེ་ཨེ། གནས་ཚུལ་ཧ་ཅང་མ་གོ་བ། རྒྱག་རེས་རྒྱོབ་ཟིང་ལ། ང་བསམ་གཏོང་དགོས་རེད་པས། རང་ད་དུང་ཁ་གྱོང་གི་ཡོང་། རང་ཉོན་ཞིག་སྡུག་ཉེས་ན་ཝང་ཧུའེ་གི་ཨ་མ་ཡོང་རྗེས་རང་ནང་དང་སྨན་ཁང་ནས་དཔེ་བཤད་ཀྱི་རེད། སྐབས་དེ་དུས་རང་ག་འདྲ་བྱས་སོང་ངས་བལྟས་འོང་། ཅང་ཝང་། མ་གཞི་ངས་ཧ་གོ་གི། ཝང་ཧུའེ་བུ་མོ་ཧམ་པ་ཚ་བ་དང་ང་པོ་རུ་འཇོག་རེད། ཡིན་ནའི་རང་གིས་ཝང་ཧུའེ་དངུལ་ དངུལ་དངུལ་དངུལ། ཁ་བཏང་བ་དང་དངུལ་རེད། ཨ་ནི་རང་མ་སུན་ན་ང་སུན་གི། ཝེ། རང་བསམ་བློ་ཡག་པོ་ཞིག་གཏོང་ཞིག་ངས་འདི་འདྲ་བྱས་ཚང་མ་རང་ཆེད་དུ་རེད་ད། ད་དུང་ང་ཡོང་འདི་འགའ་བྱས། ཅང་ཝང་། ལྟོས་ད། ད་ལྟོས་ད། ད་དུང་ཚུར་རྒྱུ་མཚན་བཤད་ག་བྱས། ད་འདི་ག་རེ་ཡིན་ས་རེད། ཅང་ཝང་ཟེར་མཁན་གཏན་འཁེལ་འདི་ཡིན་ན། ཨ་ཅག་ལགས། ཅག་ལགས། ཡར་ཕེབས་དང་། ཡར་ཕེབས་དང་། ཅང་ཝང་། ཅང་ཝང་། ཚའོ་ཅང་ཝང་། ཚའོ་ཅང་ཝང་། ཅང་ཝང་། ཨ་ཅག་ལགས། ཅང་ཝང་ཕྱི་ལོགས་ཕྱིན་སོང་། བསྡད་མེད། དེ་ནས། ཨོ། ང་ཚོ་ཡོང་གི་ཡོད་པ་ཤེས་ཙང་སྐར་ཚོགས་ནས་གཡོལ་བ་རེད་པས། མ་རེད་མ་རེད། ཁོ་སྐད་གཏོང་ཤིག་ད། ང་གདོང་ཐུག་བྱས་སྐད་གསལ་བཤད་ཡོད། ཨ་ཅག་ལགས། ད་རིང་གི་གནས་ཚུལ་འདིའི་སྒང་ལ་ང་རས་གོ་ནོར་ཐེབས་ཤག་ཅང་ཝང་གིས་འདི་འདྲའི་ཁྱོན་བྱེད་ཀྱི་མ་རེད། ཁ་ངན་པ་བྱས་རེད། ལྷག་པར་དུ་ཝང་ཧུའེ་ཁ་ངན་པ་བྱས་རེད། ཧྲུའུ་ཞང་། ཅང་ཝང་ཕྱི་ལ་སྐྱེ་དམན་འདུག་ཟེར་མཁན་རང་རེད། ད་ཡ། ཡག་པོ་ཡོད་ཟེར་མཁན་རང་རེད། རང་དོན་མེད་རྙོག་དྲ་བཟོ་གི་ཡོད་པས་ཨ། འདི། ཇོ་ལགས། ཨ་ཅག་ལགས། ཅང་ཝང་ལོ་ཆུང་ཆུང་སོང་ཙང་ཝང་ཧུའེ་ལ་ཕོག་ཐུག་བཏང་པའི་ལས་ཀ་རང་བྱས་ཡོད་ན་ངས་ཚབ་བྱས་དགོངས་དག་ཞུ་གི་ཡིན། རྗེས་མ་གནས་ཚུལ་དེ་འདྲའི་མ་ལྷག་པ་བྱེད་ཀྱི་ཡིན། རང་གིས་སྤུ་གུ་ཡག་པོ་བྱས་བྱུང་ཡོད་ན་གནས་ཚུལ་དེ་འདྲ་ལྷག་མ་རེད། སྤྲོད་སྤྲོད་སྤྲོད། བྱས་ཙང་། ད་བཤད་མི་དགོས། ཅང་ཝང་སླེབས་སོང་བཤད་ཆོག་རེད། རེད་རེད། ཇོ་ལགས་ཁྱེད་རང་སྐུ་ངལ་ཏོག་ཙམ་དང་ངས་ཅང་ཝང་འཚོལ་ག་ཕྱིན་དགོས། ད་སྡོད་ཤིག་ད་ཡང་རང་ཡང་ལྷག་དགོས་བསམ་གྱི་འདུག་གས། ང་གཉིས་མཉམ་དུ་འཚོལ་ག་འགྲོ། ལགས་ལགས། ཡ། ཇ་ཚ་འདི་ང་གཡར་དང་། ཇ་ཚ་གཞན་དག་དེ། ག་ལེ་བྱས། ཡག་པོ་ཅིག་འཕྲོད་ཨ། ཡོ། ཡོང་གི་ཡོད། ཡོང་གི་ཡོད། ཇོ། ཅང་ཝང་འདུག་གས། ཧྲུའུ་ཞང་། ཅང་ཝང་། ཧྲུའུ་ཞང་། ཅང་ཝང་། ཁྱེད་རང་གཉིས་སུ་ཡིན་ན། ཇོ་ལགས། ཨ་ཅག་ལགས། ཨ་ཙི། ཕྱག་ཕེབས་ན། ཡར་ཕེབས་དང་། ཡར་ཕེབས་དང་། ཕེབས་དང་། ཇོ་ལགས། ཨ་ཅག་ལགས། ཐུགས་རྗེ་གནང་། ཇོ་ལགས། གལ་སྲིད་ངས་ཞུ་ཡག་ནོར་བ་མེད་ན། ཁྱེད་རང་གཉིས་ཏན་ཏན་ཅང་ཝང་དང་ཝང་ཧུའེ་དོན་དག་ལ་ཕེབས་པ་ཡིན་གྱི་རེད། ལགས་ཡིན། དོན་དག་འདིའི་ཐད་ལ་ཅང་ཝང་གིས་དངོས་གནས་འགྲིག་མི་འདུག་ངས་ཁྱེད་རང་གཉིས་ལ་དགོངས་དག་ཞུ་གི་ཡིན། ང་ཚོའི་བུ་མོ་དེ་རླུང་འཚབ་ཞེ་དྲག་ཡོད། འགྲིག་འགྲིག་དེ་རིང་ང་ཚོ་དེ་ཕན་ཚུན་ངོས་ལེན་ཞུ་བར་ཡོང་ཡོད་མ་རེད། ལའོ་ཐེ། ཁ་ཐུག་ཤོད་དང་། རང་བཤད་མ་ནུས་ན་ངས་བཤད་གོ། ཚ་བོ་ཅང་ཝང་གིས་ཕྱི་ལོགས་ལ་སྤྱོད་པ་གཙང་མ་མེད་པའི་བུ་མོ་ཞིག་དང་དགའ་པོ་བྱས་རྗེས། ཝང་ཧུའེ་ལ་མགོ་སྐོར་བཏང་ཤག་མ་ཟད། བུ་མོ་འདི་ད་དུང་ང་ཚོའི་སྨན་རྫས་ཚོང་ཁང་ལ་བཅུག་ཤག་དེ་དྲག་ཐག་ཆོད་མ་རེད་པས། ག་འདྲ་བྱེད་རྩིས་ཡོད། གནས་ཚུལ་འདིའི་ཐད་ལ་ང་ཚོས་ཅང་ཝང་ལ་གཤེ་གཤེ་བཏང་བ་ཡིན། གནས་ཚུལ་འདི་འདྲས་བྱུང་ནས་ངས་ཅང་ཝང་དང་བུ་མོ་དེ་འབྲེལ་བ་བཅད་བཅུག་ནས། དེ་ནས་ཝང་ཧུའེ་ཚུར་བསུ་ཡིན། ཝང་ཧུའེ་ཚུར་བསུ་ཡིན་ཟེར། ཝང་ཧུའེ་ཚུར་ཡོང་འདོད་ཡོད་མེད་ཤེས་ཚོད་ཐིག་མ་རེད་ད། འདི་འདྲ་བཤད་ཉན་ཡོད་རེད་པས། བཤད་མ་ཆོག་ག་རེ་རེད། ཚ་བོ་ཅང་ཝང་སྔོན་མ་ཆགས་སྡང་ཟེར་མེད་པའི་སློབ་ཕྲུག་སྐྱོ་པོ་ཞིག་རེད། ང་ཚོ་དེ་ཚང་གིས་དངུལ་བཏང་བྱས་རོགས་པ་མ་བྱས་པ་ཡིན་ན་ད་ལྟའི་དེ་འདྲ་ཡོང་གི་རེད་པས། ད་ཆ་ཆུ་ཐོན་སོང་ཟམ་པ་ག་ལེར་བཞུར་ཟེར་བ་རེད། ལས་རྒྱུ་འབྲས་མེད་པའི་མག་པ་དེ་འདྲའི་ད་མེད་ནའི་དགའ། ཨ་ཅག་ལགས། ཁ་རྒྱུན་ལ་ལག་པ་གཅིག་ལས་རྡོག་པ་མི་ཡོང་ཆེད་རེད། ཅང་ཝང་ཡང་དོན་མེད་ལ་རྙོག་དྲ་བསླང་མཁན་དེ་འདྲ་མ་རེད། གནས་ཚུལ་འདི་འདྲའི་ཆགས་ཡག་དེ་ངས་བྱས་ན་ཕན་ཚུན་གཉིས་ཀ་ལ་འགན་ཡོད་སྲིད། རང་གི་བཤད་སྟངས་བྱས་ན། ཝང་ཧུའེ་ལ་ཕྱི་ལོགས་སྐྱེ་དམན་བཟོས་ཟེར་ལབ་རེད། ཨ་ལས། ད་ངས་ཤེས་སོང་། ཕ་རྒྱུད་བུ་ལ་མ་ཁྲིད་ན་རི་བོང་ཤོར་དོ་ག་ནས་ཡོང་ཆོག་རེད། པ་ཕས་ཨ་ཅེ་གཉིས་འཚོལ་ཙང་། བུ་གིས་རྒྱུད་ཁྲིད་རྗེས་ཨ་ཅེ་གཉིས་འཚོལ་དགོས་རེད། ཏུང་ཧྲུའུ། ཝེ། ཁྱེད་ཚོ་འདི་འདྲ་བཤད་ཉན་ཡོད་རེད་པས་ཨ། རང་ཉོན་ཞིག་ཅའོ་ཏུང་ཧྲེང་དང་ཨ་ཅག་ཚུའེ་ཧེ་དངོས་སུ་བགྲོ་གླེང་གཉེར་བྱས་ཁ་ཁ་བྱས་པ་དང་། ཨ་ཅག་ཚུའེ་ཧེ་ང་ཚོའི་ནང་ལ་ཉར་ཡག་དེ། མོ་རང་ཀླད་པ་ཐང་ཐང་མེད་ཙང་ལྟ་རྟོག་བྱེད་ཡག་ཆེད་དུ་ཡིན། རང་སུ་ཡིན་པ། ཇུས་གཏོགས་ག་རེ་བྱེད་ཀྱི་འདུག་ཇུས་གཏོགས་བྱེད་དུ་ཅིག་འདི་ངའི་ནང་ཡིན། ང་ག་རེ་བཤད་འདོད་ཡིན་ནའི་བཤད་ཀྱི་ཡིན། བཤད་ཀྱི་ཡིན། ཨ་ཅག་ལགས། ཁྱེད་རང་གིས་ནོར་ན། ཅིན་ཧྥུ་ཨ་མ་ལགས་ཀྱིས་ཅི་ཅོག་མནའ་མ་ལེན་པ་རེད། འདི་ཐབས་ཤེས་མེད་ཅེས་བྱས་པ་རེད། ཐབས་ཤེས་མེད་པ་བྱས། འོ་ན་མནའ་མ་མ་ལེན་ན་ མི་བསད་ཀྱི་ཡོད་རེད་པས། ཆུ་ཧྥུན། འདི་ཁོ་རང་ཚོའི་ནང་གི་གནས་ཚུལ་རེད། དེ་ཚོ་བཤད་བྱས་ག་ཅི་ག། གྲལ་མགོ་ནས་བསྟོད་ར་མ་ཕུལ་བ་ཡིན་ན་གྲལ་གཞུག་ནས་སྨད་ར་ཕུལ་མ་རེད། ཨ་ཅག་ལགས། ཁྱེད་རང་མི་རྒན་པ་རེད། ལོ་ཆུང་བའི་དུས་ལ་བཀའ་མོལ་འདི་འདྲའི་གསུང་ཉན་ཨ་ཡོད། གལ་སྲིད་ལོ་ཆུང་བས་འདི་འདྲའི་བཤད་ན་ཕ་མས་ལབ་རེད་ཟེར་གྱི་རེད། དེ་རང་ཚེ་ཕུང་སྐོར་བྱས་རི་བོར་འཇབ་ཏུ་ཞུགས་ཡོད་པས། དགོངས་མ་ཚོམ། འདི་འདྲ་ག་པ། དེ་ཚང་མ། དེ་ཚང་མ་རེད་པ། དྲང་པོ་བཤད་ན། ཁྱེད་རང་ཚོ་ཚང་མ་དྲི་མེད་དེ་འདྲ་རེད་ཤག། རྒན་པ་ཁ་ཐོག་དེ་འདྲས་བྱེད་ལས་མེད་པ། ཆུང་བ་ཡག་པོ་བྱེད་པ་རེད་ཨ། དྲང་པོ་བྱས་ན་ཁྱེད་རང་ཚོའི་ནང་ལ་སྟག་མོ་གཅིག་ལས་ཡོད་མ་རེད། རྗེས་ལ་ཡང་རང་གིས་སྟག་མོ་ཞིག་སྐྱེས་བྱས་ཅང་ཝང་གི་མནའ་མ་བསྟེན་ཡོད་པ་རེད། ཅི་བྱོས། ར། ངས་ག་རེ་བྱས་སོང་། བཤད་སྟངས་ནོར་སོང་ངས། ཁྱེད་རང་ཚོས་སློབ་གསོ་ཡག་པོ་མ་བརྒྱབ་ཙང་། བུ་མོ་དེ་དྲི་མེད་དེ་འདྲ་ཆགས་པ་རེད། ཤེས་སོང་ངས། ད་དུང་ང་བཤད་ག་བྱེད། རང་ཁ་ཉུང་ཙི་ད་བྱེད། སུའི་བུ་མོ་ཁྱེད་ཚོའི་མནའ་མ་བྱས་ནས་རླུང་རྟ་ཆགས་པ་རེད། ཅོ་ཏུང་ཞང་། ཅང་ཝང་གི་ཁྱིམ་ཚང་ཡག་པོ་དེ་ལྟ་གྲུབ་རུ་ཆགས་ཡག་ག་འདྲས་བྱས་པ་རེད་ཨ། ཚང་མ་ཁོ་གཉིས་ཀས་བུ་མོར་སློབ་གསོ་ཡག་པོ་མ་བརྒྱབ་ཙང་རེད། ད་དུང་ང་ཙི་ཙི་བྱེད་ག་བྱེད། ཆིན་ཆོན། ཆིན་ཆོན། ད་མ་ཤོད་དང་། ལའོ་ཐེ། ད་ནི་ཅིང་པའི་ཁ་ལ་ཞོན་ཅང་ཨོ་ཡི་ཤེས་ཐུབ་ཨ། ཞོན་པ། སྐད་བཤད་དུས་བསམ་བཏང་ཅིག་བཤད་དགོས་རེད། ང་ཚོ་དེང་སང་སློབ་གསོ་ག་འདྲས་བརྒྱབ་མེད། ང་ཚོའི་དོན་དག་རེད། དེ་རིང་གནས་ཚུལ་ཐག་ཆོད་མི་འདུག་ང་ཚོ་འགྲོ། ཨ་ཅག་ལགས། ཨ་ཅག་ལགས། ཅོ་ལགས། ཨོ་ཅིན་ཆོན། ཨེ་པག་པ། ཁྱོད་ཁ་བཙུམ་བྱས་བསྡད་ན་ཤི་གི་འདུག་གས་ཨ། ཤི་གི་འདུག་གས། ཀུན་གྱི་མེ། ང་ཅི་བཤད་ན་ཅི་བྱེད། དེ་རེད་ཡོད་མ་རེད། ངས་དེ་འདྲ་བཤད། ངས་བཤད་ནོར་མེད་པ་ནི། ཅིན་ཆོན། རང་ཡིན་ན་སྐད་ཆ་ནག་པོ་དེ་འདྲ་བཤད་མཁན་ཡོད་རེད་པས། ཅོ་ལགས་དུས་རྒྱུན་ནས་མི་བཟང་པོ་དེ་འདྲ་རེད། ད་ཁོང་དགུང་ལོ་བཞག་སོང་ཨ། རླུང་ལངས་བཤད། རླུང་མ་ལངས་པ་ཡིན་ན་ངས་བཤད་པ་དེ་ཚོ་སྟོང་པ་ཆགས་མ་རེད་པས་ཨ། རང་ཁ་བཙུམ། ཨོ་རེད། ང་ཅོ་འུ་ཤུ་ལ་སྨན་སྐྱེལ་ག་འགྲོ་གི་ཡོད། འགྲོ་གིན་ད། ཡོང་གི་ཡོད་ད། ཅང་ཝང་། ཨ་ཅག་ལགས། ང་ད་ལྟ་སེམས་ཁྲལ་ལངས་བྱས་བསྡད་ཡོད། ད་གིན་ཝུན་ཧུའེ་པཱ་ལགས་དང་ཨ་མ་ལགས་ཕེབས། ངས་བལྟས་ན་དོན་དག་དེ་འདུག་སེ་ཐག་ཆོད་མི་འདུག་ཁོ་ཚོས་རང་ལས་སླ་པོ་བཞག་ས་མ་རེད། གཡུག་བཞག་ན། ཁོ་རང་ཚོ་ག་རེ་བྱེད་འདོད་ནས་བྱེད་བཅུག་ཤོག། རང་ཉག་ཆ་མདོག་ཁ་པོ་དེ་འདྲ་མ་བྱེད་ད། ད་ལྟ་གནས་ཚུལ་འགྱུར་ཐབས་མེད་པའི་གནས་ལ་གྱར་མེད་ཙང་། ངས་བལྟས་ན་རང་གིས་ཁོང་ཚོར་དགོངས་དག་ཙམ་ལབ་བྱས། གནས་ཚུལ་དེ་འགྲེལ་བཤད་གསལ་པོ་ཞིག་བརྒྱབ་པ་ཡིན་ན། གཅིག་བྱས་ན་གནས་ཚུལ་འདི་ཐག་ཆོད་ཀྱི་རེད། གོ་བྱུང་ངས། ཨ་ཅག་ལགས། ང་དངོས་གནས་དཀའ་ལས་ཞེ་དྲག་ཁག་གི། ལོ་འདི་གའི་ནང་ལ་ང་ཁོང་ཚོའི་ནང་ཁྱི་གཅིག་མཐོང་བ་ཡོད་མ་རེད། ཡིན་ནའི་འདུག་སེ་གཡོལ་བསྡད་ནས་ཐབས་ཤེས་ཤིག་མ་རེད། གང་ལྟར་རྔམ་བརྗིད་མི་འདུག་མི་ལ་གདོང་གཏད་དགོས་རེད་པ། འདི་ལས་ཐག་གཅོད་བྱས་ན་དགའ་གི་རེད། ཅིང་ཧྥང་གིས་བཤད་པ་ད་ག་རེད། པཱ་ལགས། ངས་བལྟས་ན། རང་འདི་ལས་སྔ་ཙམ་ལོག་རྒྱུགས། ངས་བསམ་བཏང་ཚར། མཇུག་འབྲས་སྡུག་ཤོས་དེ་རྒྱུ་ནོར་ཡོད་ཚད་ཁོ་ཚོས་ཕར་འཁྱེར་འགྲོ་ཡ་དེ་རེད། ངའི་སེམས་ནང་ལ་གྲ་སྒྲིག་ཡོད། ཅང་ཝང་། རང་གིས་ལོ་འདི་གའི་དཀའ་ལས་བརྒྱབ་རྗེས་ད་ལྟའི་གནས་བབ་དེ་བྱུང་བ་རེད། བྱས་ན་རང་གིས་བློས་གཏོང་ཐུབ་འདུག་གས་ཨ། པཱ་ལགས། ངས་བསམ་ཐོངས་སོང་། གྲུབ་འབྲས་ཐོབ་དགོས་ན་སོ་སོར་བརྟེན་རྒྱུ་རེད། གཞན་ལ་བརྟེན་བྱས་བྱུང་བ་དེ་ནམ་ཡང་སོ་སོར་བདག་གི་མ་རེད། ད་ལྟ་ང་ལོ་ཆུང་ཆུང་སོང་ཙང་གཞི་ནས་འགོ་བཙུགས་འགྲིག་རེད། དེ་འདྲས་བྱས་ན་ངའི་བུ་དྲག་པོ་འདུག་ཅང་ཝང་། རང་བློ་ཐག་ཆོད་ཡོད་ན་ད་ག་རེད། འཇིག་རྟེན་ཐོག་ལ་ཐག་མ་ཆོད་པའི་གནད་དོན་ཡོད་མ་རེད། ང་ད་ལྟ་ཁག་ཤོས་དེ་ཝུན་ཧུའེ་དོན་དག་མ་རེད་ཤག་ང་རུང་ཡེ་ལ་སེམས་ཁྲལ་ཞེ་དྲག་འདུག་ཝུན་ཧུའེ་ཨ་མ་ལགས་ཀྱི་བཀའ་མོལ་གསུང་སྟངས་བལྟས་ན། རུང་ཡེ་ལས་སླ་པོ་བཞག་མི་འདུག་གཅིག་བྱས་ན། སྨད་འཚོང་ཁང་ནས་ཕུད་ཚར་ཡོད་འགྲོ། ཨ་ཙི། ཅིང་ཧྥ། སོ་སོའི་ནང་དོན་དག་ཁུངས་མ་འཁྱོལ་བ། ད་དུང་མི་ལ་སེམས་ཁྲལ་བྱས་བྱས་ག་རེ་བྱེད་དགོས་རེད། པཱ་ལགས། རུང་ཡེ་ངའི་གྲོགས་པོ་ཡིན། ང་གཉིས་སེམས་མཐུན་པའི་དགའ་ཉེ་ཡིན་ཟེར་ཆོག་རེད། མོ་རང་གནས་ཚུལ་ལྷག་དུས་ངས་རོགས་མ་བྱས་ན་ག་པར་ཡོང་གི་རེད། ཅང་ཝང་། ངས་རང་ལ་བཤད་ཚར། རང་དང་ཝུན་ཧུའེ་ཐག་ག་འདྲས་བྱས་ནས་པ་ཕས་རང་ལ་ཇུས་གཏོགས་བྱས་མ་མྱོང་། ཡིན་ནའི་རང་གིས་བུ་མོ་གཞན་དག་དང་འབྲེལ་བ་བྱེད་རྒྱུ་ཡོད་མ་རེད། མ་གཞི་ནས་རུང་ཡེ་ཟེར་མཁན་དེ་ཨར་ཁང་ནང་ལས་ཀ་བྱེད་མཁན་རེད་ད། པཱ་ལགས། ག་རེ་གསུང་གི་ཡོད། རུང་ཡེ་ཁྱེད་རང་གིས་གསུངས་པ་དེ་བཞིན་མ་རེད། རེད། མ་གཞི་མོ་རང་ཨར་ཁང་ནང་བསྡད་མྱོང་ཡོད་རེད་དེ། ཞབས་ཞུ་མ་སྤྱིར་བཏང་ཞིག་རེད། མོ་རང་ཕ་གིར་འགྲོ་ཡ་དེ་པཱ་ལགས་སྨན་བཅོས་བྱེད་ཡ་ཆེད་དུ་རེད། ང་ཁོང་ཚོའི་ནང་འགྲོ་མྱོང་ཡོད། ཚང་མ་ལོ་མོ་རང་གིས་བྱེད་དགོས་ཀྱི། རུང་ཡེ་ནང་ལ་དངོས་གནས་དཀའ་ངལ་ཞེ་དྲག་འདུག་མ་ཟད་ཁྱོ་གའི་གྲོངས་པ་དང་རེད་ཤག་ད་དུང་ཁོག་པའི་ནང་གྲོངས་མཁན་དེ་ཕྲུ་གུ་འདུག་ཅང་ཝང་། འཚོ་བའི་ལམ་བུའི་ཐོག་ལ་འདྲ་མིན་སྣ་ཚོགས་འཕྲད་སྲིད་ཀྱི་རེད། ཡིན་ནའི་རང་གིས་ད་ལྟ་མོ་རང་སྙིང་རྗེ་ཆེན་མོ་འདུག་འདི་བརྩེ་དུང་མ་རེད། ཨ་ཅག་ལགས། དུས་ཚོད་འདི་གའི་ནང་ལ་ང་དང་ཝང་ཧུའེ་དངོས་གནས་རྟག་པར་རྒྱག་རེས་རྐྱང་རེད། ཡིན་ནའི་རུང་ཡེ་ང་གཉིས་འཆམ་པོ་ཞེ་དྲག་ཡོད། ང་སེམས་པ་སྐྱིད་མེད་དུས་མོ་རང་གིས་ང་སེམས་གསོ་བཏང་ག་ཡོང་གི་རེད། བྱས་ཙང་། ངས་མོ་རང་དགའ་པོ་ཡོད་ཟེར་ཆོག་གི་རེད། ཡིན་ནའི་མོ་རང་གིས་ངའི་ཁྱིམ་ཚང་མེད་པ་བཟོ་འདོད་མེད་ཙང་། ངས་འཚོལ་ག་ཕྱིན་པ་ད་ག་གཡོལ་བྱས་བསྡད་ཀྱི། ཏུང་ཧྲེང་། རང་གིས་བྱས་ན་དོན་དག་དེ་ཐག་ག་འདྲས་བཅད་ན་དགའ་གི་རེད། ཉུང་ཉུང་མཉམ་བསྲེས་མ་བྱེད། ཨ་ལེ། ཝུན་ཧུའེ་ཁོ་གཉིས་ཀྱི་དོན་དག་དེ་ཐག་བཅད་ཡོད་རེད། པཱ་ལགས། ཨ་ཅག་ལགས། ཝུན་ཧུའེ་ང་གཉིས་ལ་གནས་ཚུལ་ག་རེ་བྱུང་ནའི། གནས་ཚུལ་དེའི་དོན་དག་གིས་རུང་ཡེ་ཁག་པོ་བཟོས་མེད། བྱས་ཙང་རོགས་པ་བྱེད་ཐུབ་པའི་རེ་བ་བྱེད་རྐྱང་ཡིན། ཨ་ཙི། དེ་འདྲ་ཡོང་ཡ་ཡོད་མ་རེད། ཝུན་ཧུའེ་ཁོང་ཚོས་ཁས་ག་པར་ལེན་གྱི་རེད། ཞུས་ཙང་། རུང་ཡེ་ལས་ཀ་ཤོར་བ་ཡིན་ན། མོ་གི་སྒང་ལ་ད་ལག་རང་རེད། ཅང་ཝང་། སྔོན་ལ་རང་སེམས་ཁྲལ་མ་བྱེད་ད། པཱ་ལགས་ང་གཉིས་ཀྱིས་རང་སྙིང་ཞེ་དྲག་བྱེད་ཀྱི། རང་ལ་དཀའ་ངལ་ག་འདྲ་ཞིག་ཐུག་ནའི་ལས་ང་གཉིས་ཀྱིས་ཐབས་ཤེས་བཏང་བྱས་རོགས་པ་བྱས་ཆོག་ཡིན་ནའི་རུང་ཡེ་ཟེར་མཁན་བུ་མོ་དེ་ཡོད་མཁན་ག་འདྲ་ཡིན་མིན་ང་གཉིས་ཀྱིས་རྒྱུས་མེད། མ་ཟད་རང་གིས་བུ་མོ་དེའི་ཆེད་དུ་བློས་གཏོང་བྱེད་རིན་ཡོད་མེད། ང་གཉིས་ཀྱིས་གསལ་པོ་ཤེས་དགོས་ཀྱི། བྱས་ཙང་། ང་བུ་མོ་དེ་གཅིག་མཐོང་འདོད་འདུག་རང་ལ་བསམ་འཆར་མེད་པ། ང་བསམ་འཆར་མེད། ཡོང་ང་། ཅིང་ཞུན། རང་གིས་དེ་འདྲས་བཤད་ནས་ཨ། ཧེ། དེ་ག་རེ་ཡོད་རེད། ཅའོ་ཞུ། སྟག་མ་མོས་ང་ང་ཚོ་འདི་ཞིབ་ཆ་ག་བྱེད་ཀྱི། ཡིན་ནའི་ངས་འབོ་ཤོར་བཤད་མེད་ད། སྐད་ཆ་ཚིག་ཁ་ཤས་ཀྱིས་ང་སྡུག་ཤི་ལོག་ཅེས་ག་གེ་བཤད་ཡ་མི་འདུག་ག་ཨ། ཤི་ཤ། ཆུ་མང་འཐུང་ད། སྐད་ཆ་དེ་འདྲ་བཤད་བྱས་ཁ་སྐོམ་ཡོད་འགྲོ། དྲང་པོ་བཤད་ན་ཁོ་ཚོའི་ནང་ལ་དངུལ་གཏོང་ས་ཡོད་ཙང་མི་ཚང་མ་མཐོང་ཆུང་ལ་བྱེད་ག་བྱེད། དངུལ་ཡོད་པ་ག་རེ་ཡོད་རེད། ང་ཅིང་ཞུན་ཁོ་ཚོ་བལྟས་དགོས་ཡ་ན་ཁྱད་མེད། ཞིག་མི་འདུག་ཡིན་ནའི་ཁོང་ཚོ་ཕྱི་ཕྱོགས་ཀྱི་རྒྱུག་པོ་ཡོང་གི་རེད། སྐད་ཆ་དེ་འདྲ་བཤད་ན་ཕྱི་ཕྱོགས་རྗེས་མ་བྱེད་ཁག་པོ་ཡོང་རེད། དེ་ཡང་ང་ཆུ་དང་ཁྲིད་མ་རེད་ད། ངས་བལྟས་ན་རང་ཕྱི་ཕྱོགས་ཀྱི་ཟིང་ལངས་རྒྱུ་ཉེན་ཆེ་རེད། ད་ཡིན་ན་ཁོ་ཚོའི་ནང་ལ་ལྟད་མོ་ཡོད་རེད། དྲང་པོ་བཤད་ན་ཅང་ཝང་གིས་ཕྱི་ནས་སྐྱེ་དམན་འཚོལ་ཡ་དེ་མ་འགྲིག་ཅིག་རེད། ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན། ཝུན་ཧུའེ་ཁོང་ཚོའི་ནང་ལ་རྒྱུ་ཡོད་ཙང་ཅང་ཝང་ལ་ག་དུས་ནས་དབང་ཡོད་བཤད་རྗེས་ངོ་སོ་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། བྱས་ཙང་ཅང་ཝང་གིས་རྔམ་བརྗིད་མ་གཏོགས་ཕྱི་ནས་སྐྱེ་དམན་འཚོལ་རྒྱུ་ཉག་གཅིག་རེད། ངས་བལྟས་ན་ཝུན་ཧུའེ་ལ་ཡང་རྒྱུ་འབྲས་འཁོར་བ་རེད་ད། ཕྱི་ཕྱོགས་ཀྱིས་ཚད་ལས་བརྒལ་བའི་ལས་བྱེད་ནུས་མ་རེད། མ་གཞི་ནས་ཕྱི་ཕྱོགས་དང་རུང་ཡེ་བར་གྱི་འབྲེལ་བ་ག་འདྲ་ཡིན་མིན་ང་ཚོས་གསལ་པོ་ཤེས་ཀྱི་མེད་པ། ང་མི་འདི་ཡིན། དངོས་གནས་ཡ་མཚན་རེད། དུས་རྒྱུན་ཅང་ཝང་ཝུན་ཧུའེ་ཐུག་དང་དངོས་གནས་ཡིན། ཙི་ཙི་ཞི་མ་མཐོང་ནང་བཞིན་རེད། ཡིན་ནའི་ད་རེས་ཅང་ཝང་གིས་ཕྱི་ནས་སྐྱོབ་ཡ་ར་འཚོལ་ག་བྱེད། དངོས་གནས་བློ་ཁོག་བྱུང་ང་། བློ་ཁོག་བྱུང་། དོན་དངོས་ཐོག་ཅི་ཅོ། སེམས་སྐྱིད་ཁྱོན་ཡོད་མ་རེད། ད་འདི་དེ་འདྲ་ཆགས་ཡ། ཚང་མ་སྐྱེ་དམན་དེ་འདྲ་བྱས་ཙང་བྱས་པ་རེད། ངས་བལྟས་ན། རང་པ་ཕ་བློ་སླེབས་པའི་རྗེས་ལ། ཅང་ཝང་ཏོག་ཙམ་ཡར་ཕྱིན་པའི་བཟོ་ཞིག་འདུག་ང་ཡི་དེ་འདྲ་བསམ་གི། ངས་ད་ག་རང་བསམ་གི། ཏུར་ས་དེ་ཅང་ཝང་གིས་ཅའོ་ཏུང་ཧྲེང་ལ་ཞེ་དྲག་བརྩི་གི་ཡོད་འདྲ། སྦྱིན་བདག་ལགས། ལགས། ག་རེ་ཟེར་ན་ག་གན་ཡིན་ནའི་མེད། ང་བཀའ་འདྲི་ཞུ་ཡ་ཞུས། སྲང་ལམ་འདིའི་རྒྱུད་ལ་རུང་ཡས་ཟེར་མཁན་བུ་མོ་ཅིག་བསྡད་མཁན་ཡོད་རེད་པས། རུང་ཡས་ལགས། ཡོད་རེད་ཡོད་རེད། ཕ་གིའི་སྒོ་གཉིས་པ་དེ་ན་བསྡད་ཡོད་རེད། ཐུགས་རྗེ་གནང་། ཁྱད་མེད་མ་རེད། རུང་ཡས། རུང་ཡས། པཱ་ལགས། སྐུ་གཟུགས་སྐྱོ་པོ་འདི་འདྲས་ནས་ཕྱིར་མ་ཐོན་ཕེབས་རྗེས། ཕྱི་ལ་ལྕམ་ལྕགས་ཡོང་བ་ཡིན། སྨན་བསྐོལ་ཚར་སོང་བས་ཨ། ལམ་སང་འགྲིག་པ་ཡོད། རེད། སླེབས་པའི་ཞུ་རྗེས་སྐུ་ངལ་གསོ་གནང་དང་། ནད་ཡུན་རིང་ཙང་གཟུགས་པོ་ཤུགས་མི་འདུག་ཞུ་དང་། ཕྱི་ལ་གྲང་མོ་འདི་འདྲ་རེད། ཁྱེད་རང་མར་ཐོན་ཕོད་ཀྱི་ཡོད་མ་རེད་པ། པཱ་ལགས། ད་རེས་ག་རེ་བྱེད་སྙིང་འདོད་འདུག་ང་ལ་དངུལ་མེད་པ། ག་རེ་ཉོ་ག་ངས་ཐབས་ཤེས་བཏང་། བཙོང་ཡ་ཡོད་ཚང་བཙོང་ཚར་རེད། ད་ཐབས་ཤེས་ག་རེ་རེད། པཱ་ལགས། ཁྱེད་རང་གིས་རྙེད་འདུག་གས། ང་དེ་འདྲ་ཚ་བོ་ཅིག་ཡོད་པ། ཨ་ཙི། རུང་ཡས། འདི་རང་གི་ཨ་མས་རང་ལ་བཞག་པའི་ཤུལ་བཞག་རེད། འདི་བཙོང་ན་ཡོང་མ་རེད། པཱ་ལགས། ད་ལྟ་གལ་ཆེ་ཤོས་འདི་ཁྱེད་རང་སྐུ་གཟུགས་རེད། ཚིག་གོ། རྗེས་མ་དངུལ་བྱུང་སོང་ཉོས་ཆོག་རེད། དངོས་གནས་བུ་མོ་སྲི་ཞུ་ཅན་ཅིག་རེད་ཤག་རུང་ཡས། པ་ཕས་རང་ལ་ཁག་པོ་ཅི་རང་བཟོས་སོང་ང་། པཱ་ལགས། ཐབས་སྐྱོ་པོ་དེ་འདྲ་ཆགས་ཡོད་མ་རེད། སྣང་དག་ཡོང་མ་རེད། ཁྱེད་རང་ཐུགས་ཁྲལ་མ་གནང་དང་། པཱ་ལགས། རང་རུང་ཡས་ཡིན་པས། ཁྱེད་རང་། ང་ཅང་ཝང་ཨ་མ་མ་ཡང་ཡིན། ལམ་ཞོར་ལྟ་ཚེ་བྱེད་ག་ཡོང་བ་ཡིན། ཨ་ཅག་ལགས། དགོངས་མ་ཚོམ། སླེབས་པཱ་ལགས་ལ་གཡོག་ཅིག་བྱེད་དགོས་བྱུང་། གལ་ཆེན་མ་རེད། ཁྱེད་རང་བཞུགས་དང་བཞུགས་དང་། རུང་ཡས། ཅང་ཝང་གིས་རང་ལ་སེམས་ཁྲལ་ཞེ་དྲག་བྱེད་ཀྱི། ཨ་ཅག་ལགས། ང་སྣང་དག་མེད། ང་སེམས་ཁྲལ་མ་བྱེད་གསུང་རོགས། ད་ལྟ་རང་ལ་གཟུགས་པོ་ཡོད་ཙང་ཡིན་གཅིག་གཟབ་གཟབ་བྱེད་ལ། ཨ་ཅག་ལགས། ཁྱེད་རང་གིས་ཅང་ཝང་ལ་ང་སེམས་ཁྲལ་མ་བྱེད་གསུང་རོགས་གནང་། ང་སེམས་ཁྲལ་བྱས་པ་ཡར་ཟེར་རྒྱུ་ཡིན། ག་འདྲས་བཤད་ནའི་ལས། ཁྱེད་གཉིས་སློབ་གྲོགས་སོང་ཙང་རོགས་པ་དེ་བྱེད་འོས་པ་ཞིག་རེད། ཡིན་ནའི། ཨ་ཅག་ལགས། བཀའ་མོལ་ག་རེ་ཡིན་ནའི་ཁ་ཐུག་གསུངས་དང་། ཁ་ཐུག་བཤད་ཀྱི་ཡིན་ད། ཅང་ཝང་གི་ཨ་ཅེ་སྙིང་ནག་པོ་ཞེ་དྲག་ཡོད་རེད། ཁྱེད་གཉིས་བར་ལ་འབྲེལ་བ་བྱེད་མེད་འགྲོ་བསམ་བྱས་དོགས་པ་བྱེད་ཀྱི། བྱས་ཙང་ང་སེམས་ཁྲལ་ཆེ་ཤོས་དེ་བསྡད་འདུག་ཨ་ཅག་ལགས། ང་དང་ཅང་ཝང་བར་ལ་ག་གེ་མེད། ང་གཉིས་སློབ་གྲོགས་རྙིང་པ་སོང་ཙང་སྐད་ཆ་མང་པོ་བཤད་ཡ་འདུག་ཨ་ཅག་ལགས་ཁྱེད་རང་གིས་ཡིད་ཆེས་གནང་རོགས། ངས་ཅང་ཝང་ཁྱིམ་ཚང་ལ་གཏོར་བཤིག་གཏོང་རྩིས་མེད། གལ་སྲིད་ཝུན་ཧུའེ་གིས་དོགས་པ་བྱས་ན་ངས་མོ་རང་གསལ་བཤད་བྱས་ཆོག་གསལ་བཤད་བྱེད་དགོས་མ་རེད། འདུག་སེ་ལྟ་དུས་ནས་རང་བུ་མོ་ཡག་པོ་ཞིག་རེད་ཤག་ཝུན་ཧུའེ་ལ་ཅང་ཝང་གིས་སེམས་གསོ་གཏོང་གི་རེད། ཨ་ཅག་ལགས། ད་ང་ཅང་ཝང་ལ་སུན་པོ་བཟོ་འདོད་མི་འདུག་བྱས་ཙང་སྨད་འཚོང་ཁང་ལ་ལས་ཀ་འགྲོ་ཉན་མེད། བྱས་ན། རྗེས་མ་འཚོ་བ་ག་འདྲས་སེ་སྐྱེལ་ག་ལུང་པ་ཆུས་ཁྱེར་ནས་ད་ལི་སྐམ་པོ་ལུས་མ་རེད། ཨ་ཅག་ལགས། ད་དུང་ཁྱེད་རང་གིས་ཅང་ཝང་ལ། རྗེས་མ་ནས་ངའི་དེ་མ་ཕེབས་གསུང་རོགས། སོ་སོའི་ཁྱིམ་ཚང་ལ་བདག་གཅེས་བྱེད། ད་ལྟའི་གྲུབ་འབྲས་ལ་གཅེས་འཛིན་བྱེད་གསུང་རོགས། ངས་ཅང་ཝང་ཁྱིམ་ཚང་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་གི་ཡིན། ཨ་ཅག་ལགས། ད་དུང་ཁྱེད་རང་ཐུགས་གསོ་ཞུ་ཡ་ཅིག་ཡོད། ཨ་ཅག་ལགས། འདི་ཁ་སང་ཅང་ཝང་གིས་ང་སྤྲད་པའི་སྒོར་མོ་10000་དེ་རེད། འདི་ཁྱེད་རང་གིས་ཅང་ཝང་ལ་ཕར་སྤྲད་རོགས་གནང་། ཨ་ཙི། ད་ལྟ་རང་དངུལ་དགོས་མཁོ་ཆེ་སྒང་ལ་རེད། ཅང་ཝང་གིས་རང་སྤྲད་ན་རང་ཉོ་འདོད། པཱ་ལགས་ང་གཉིས་འཚོ་བ་སྟབས་བདེ་པོ་སོང་ཙང་ཨོ་སུ། བསམ་བསམ་གྱིས་ཡར་སུ་ཡིན། ཨ་ཅག་ལགས། ལགས་སོ། ཨ་ཅག་ལགས། པཱ་ལགས་སྨན་བསྐོལ་ཚར་རྒྱུ་ཡིན། ང་ཡར་འགྲོ་གི་ཡིན་ད། ཡ། རུང་ཡེ། ཨ་ཅག་ལགས། ཨ་ཅག་ལགས། ལན་བཞུགས་དང་། ཨ་ཅག་ལགས། ཕྱག་ལས་ག་རེ་ཡོད་ན། ཨ་ཅག་ལགས། དངུལ་དེ་ངས་ལེན་ན་ཡོང་གི་མ་རེད། རུ་ཡེ་གིས་ལེན་གི་མ་རེད། ཐུགས་རྗེ་གནང་། ཨ་ཙི། ཇོ་ལགས། འདི་ཅང་ཝང་སེམས་པའི་ཁྱད་རེད། ཁྱེད་རང་གིས་གཟིགས་གནང་ཞིག་བཞེས་ཤིག་ཨ་ཅག་ལགས། ངས་དངུལ་འདི་ལེན་ན་དངོས་གནས་ཡོང་གི་མ་རེད། ཁྱེད་རང་གིས་འདི་ཕར་བྱིན་རོགས། ཐུགས་རྗེ་གནང་། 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 ཡ། རུང་ཡེ་གིས་འདི་ཡིན་གཅིག་རང་སྤྲད་རོགས་ཟེར་གི། ཁོ་གཉིས་ཀྱིས་དངུལ་དེ་ཁྱོན་ནས་ལེན་མི་འདུག་ཁོ་གཉིས་ཀྱིས་དངུལ་དེ་ལེན་མ་རེད་བསམ་བྱུང་། ཨ་མོ། དངུལ་མང་པོ་འདི་ཅི། ཁྱེད་རང་གཉིས། ཁྱེད་རང་གཉིས་ངོ་ཤེས་བྱས། རྒྱུན་རིང་པོ་འགྲོ་མེད་པར་དངུལ་འདི་འདྲ་སྤྲད་ཉན་པས། རང་ལ་དངུལ་གཏོང་ས་མི་འདུག་གས་ཨ། ཨ་མོ། འདུག་སེ། དངུལ་འདི་ངས་ཉར་བསྡད། ངའི་ཨ་ཅག་ལ་རང་གིས་སྡུག་བཏང་ཙང་ཁ་གསབ་བྱེད་ཡ་ཡིན། ཨ་ཙི། ཡ། གར་ཆུ་བོར་ད། ཅང་ཝང་། ད་ལྟ་རུ་ཡེ་ནང་ལ་མཚན་ཉུལ་ཡང་དངུལ་མི་འདུག་ཡིན་ནའི་བུ་མོ་དེ་དངུལ་དེ་ནས་བེད་སྤྱོད་ཁྱོན་ནས་བཏང་མི་འདུག་འདུག་སེ་ལྟ་དུས་བུ་མོ་དེ་ལག་སྐྱེས་རྩི་ཉེན་ཞིག་རེད་ཤག་རང་གིས་ལྟ་སྟངས་ནོར་མི་འདུག་པཱ་ལགས། ཨ་ཅག་ལགས་ཀྱིས་དེ་འདྲ་གསུངས་དུས་ཐུགས་ཡིད་ཆེས་གནང་མི་འདུག་གས། ཏུང་ཧྲེང་། རུ་ཡན་ཁོང་ཚོའི་གྲོང་པ་ཁྱིམ་མཚེས་ཀྱིས། བུ་མོ་དེ་སེམས་བཟང་པོ་དང་སྲི་ཞུ་ཅན་ཅིག་རེད་ཟེར་གི། ཅང་ཝང་། རུ་ཡན་ཁྱེད་རང་གཉིས་ཐག་ག་འདྲས་བཅད་མེད་དེ་དོན་དག་ཅིག་རེད། ད་ལྟ་ངེད་ལ་ཐག་བཅད་དགོས་ཡ་དེ། ཝང་ཧུའེ་ཁྱེད་རང་གཉིས་ཀྱི་འབྲེལ་བ་དེ་རེད། ངས་བསམ་བློ་ག་འདྲས་བཏང་ནས། རང་ཝང་ཧུའེ་དང་ལོགས་ཀ་ཅིག་ཡིན་ཟེར་ཡ་དེ། ཏོག་ཙམ་བྲེལ་བ་ཚ་དྲགས་ཤག་བྱས་ཙང་། རང་ལམ་སང་ཕར་ལོག་ཕྱིན་རྗེས། ཡང་བསྐྱར་ཝང་ཧུའེ་ཡི་ཕ་མ་གཉིས་བཙལ་རྗེས་སྐད་ཆ་ཡག་པོ་དྲིས། ཕོ་སྐྱོང་ས་དེ་བསམ་ཕོད་པ་དང་། བྱེད་ཕོད་པ་ཞིག་དགོས་རེད། ཅ་ཏུང་ཧྲན། ཅང་ཝང་ཁོ་གཟུགས་སྟོབས་ཆེན་པོ་ལྟ་ཡག་ཁྱོན་ནས་ཡོད་མ་རེད་ད། ནང་ལ་སླེབས་ན་ཕོ་ཁྱོ་གའི་ཉམས་ཁོ་རང་ཡོད་མ་རེད། ཅང་ཝང་། འདུག་སེ་གཡོལ་བསྡད་ནས་ཐབས་ཤེས་ཤིག་མ་རེད། གང་ལྟར་གནས་ཚུལ་ཐག་གཅོད་བྱེད་དགོས་རེད་པོ། རེད་རེད་རེད། ཅང་ཝང་། ད་ལོག་རྒྱུགས། ཤེས་མ་གཏོགས་ཡང་པད་མ་བཙུགས་པ་ཁྱེར་ད་ཁོ་ཚོ་ངས། ལོག་རྒྱུགས་བྱེད། ཅང་ཝང་། ལགས། ག་འདྲས་བྱས་ནས་རང་བྱེད་གྲབས་ཅིག་རེད། ནོར་འཁྲུལ་ཤོར་མཁན་དེ་རང་རེད། ཕར་ལོག་རྗེས་རྣམ་འགྱུར་དྲག་སེ་བསྟན་ལ། ལགས་སེ། ངས་ཤེས་སོང་པཱ་ལགས། ཚའོ་ཅང་ཝང་དེ་དྲག་དྲག་བྱས་པ་རེད། ཡ། སྐད་མ་རྒྱབ་ད། ཨ་ཅག་ཞིག་རེད། སྐད་མ་ཤོར་ཡོང་གི་རེད་པས། ང་ཚོ་སླེབས་རྗེས་དེ་གས་ཕྱིན་སོང་། ཚའོ་ཅང་ཝང་མཐོང་ས་མི་འདུག་ཁོས་ང་ཚོར་གཡོལ་ཡོད་པ་གསལ་པོ་རེད་པ། ང་སྒུག་མེད། འགྲོ། ཨ་ཙི། དེ་སླེབས་ན་ཚར་བ་རེད། འདུག་སེ་ལོག་པ་ཡིན་ན། གནས་ཚུལ་ཐག་མ་ཆོད་པ་ཝང་ཧུའེ་ག་འདྲས་བཟོ་དགོས། གལ་སྲིད་ཚའོ་ཅང་ཝང་མ་ཡོང་བ་ཡིན་ན་རྦད་དེ་དེ་སྒུག་བྱས་བསྡད་མཁན་ཡིན་པས། ཨ་ཙི། ཨ་ནེ་འཚོལ་ག་ཕྱིན་སོང་བ། མགྱོགས་པོ་ཡོང་གི་རེད། ངས་བལྟས་ན། ཨ་ནེ་དེས་ང་མཐོང་བར་ཡོང་མ་ནུས་ཅེས་གཡོལ་བྱས་བསྡད་ཡོད་རེད། གཞི་ནས་ལོག་ཡོང་པས། ལོག་སླེབས་སོང་། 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 ཅང་ཝང་། ང་ཚོས་རང་ད་གིན་ནས་སྒུག་བསྡད་པ་ཡིན། རང་གིས་དོན་དག་འདི་ཐག་ག་འདྲ་བཅད་ཉན་པ། ཨ་ཅག་ལགས། ཇོ་ལགས། ཅང་ཝང་གིས་ནོར་བ་ཤེས་ཀྱིས། ཁྱེད་རང་ཚོས་གོ་སྐབས་ཤིག་སྤྲད་རོགས་གནང་། རྗེས་མ་ནས་དེ་འདྲའི་ཁྱོན་ནས་བྱེད་ནུས་ཀྱི་མ་རེད། ཁྱོན་ནས་བྱེད་ནུས་ཀྱི་མ་རེད། ག་རེ། ཅང་ཝང་ཁ་ཡོད་མ་རེད་པས། རང་གིས་ཚབ་བྱས་བཤད་བྱས། ཨ་ཅག་དེ་ལས་ཅང་ཝང་ལ་གསལ་པོ་བཤད་བཅུག་མ་རེད་པས། ག་རེ། ཅང་ཝང་། རང་ང་ལ་སྐད་ཆ་བཤད་ཡ་མི་འདུག་གས། པཱ་ལགས། ཨ་མ་ལགས། ད་རེས་དོན་དག་འདི་ངས་ནོར་བ་རེད། བྱས་ཙང་། ངས་དགོངས་དག་ཞུ་ཡིན། ཅང་ཝང་། ཕོ་ཁྱོ་ག་ས་དེ་དོན་དག་སྒྲུབ་དུས། མི་དང་འབྲེལ་བ་དགོས་རེད། ཡིན་ནའི། ཚད་རན་པོ་བྱེད་དགོས་རེད། བརྩེ་དུང་སྤྲད་རྒྱུ་ཡོད་མ་རེད་ད། བཤད་མ་གཏོགས་རང་གཞན་གཉིས་ཀ་མེད་པ་བཟོ་དགོས་རེད་ད། ཤེས་སོང་ངས། པཱ་ལགས། གནས་ལུགས་འདི་གས་ངས་ཤེས་ཀྱི་ཡོད། དྲང་པོ་བཤད་ན། རུ་ཡན་ང་གཉིས་བར་ལ་གཙང་མ་གཙང་རྐྱང་ཡིན། ཨ་ནི་རང་སྐད་བྱས་ན་ཝང་ཧུའེ་གིས་རང་ལ་མ་ཉེས་ཁ་གཡོག་བྱེད་རྒྱུ་བཟོ་གི་རེད་པས། པཱ་ལགས། རུ་ཡན་ང་གཉིས་སློབ་གྲོགས་རེད། ང་གཉིས་ངོ་ཤེས་པའི་རྗེས་ལ། ཕན་ཚུན་གཤིས་ཀ་མཐུན་པོ་ཡོད་པས་མ་གཏོགས། ཚད་ནས་བརྒལ་བའི་ལས་ཀ་བྱེད་མྱོང་མེད། བྱས་ན་རང་ད་ལྟ་ག་འདྲས་བྱེད་རྩིས་ཡོད། དེ་འདྲས་རེད། རུ་ཡན་ནང་ལ་དཀའ་ངལ་ཆེན་པོ་འདུག་ང་གཉིས་དགའ་ཉེ་སོང་ཙང་ངས་རོགས་པ་བྱེད་པ་སེམས་པས། ཡིན་ནའི་ཝང་ཧུའེ་གིས་དོན་དག་དེ་ཁ་ལ་འཁྱེར་བྱས་ང་དང་ཁ་ཁ་བྱ་འོས་ཟེར་གི། ཨ་ཙི། སྐད་ཆ་ཡག་པོ་བཤད་ན་ད་ག་རེད་བ། རང་གིས་གནས་ཚུལ་དེ་མགོ་ནས་གཞུག་གུ་བར་དུ་མོ་རང་ལ་གསལ་བཤད་བྱས་ན་རང་ལ་དོགས་པ་བྱེད་ཀྱི་མ་རེད། པཱ་ལགས། ངས་གསལ་བཤད་ཡག་པོ་བྱས་རྒྱག་དགོས་སེམས་པས། ཡིན་ནའི་ང་སྐད་བཤད་ཆོག་མི་འདུག་ག་དུས་ནས་རྒྱག་རེས་རྐྱང་རེད། དེ་ལས་ཁ་ཁ་བྱས་ན་ཡག་ཡོང་པ། ཡ། ངས་ཁྱོད་ལ་ཨ་ཙི། ངས་ལག་པ་རྒྱག་རྒྱག་རྒྱག་ཐུག་ཆོག་ཚའོ་ཅང་ཝང་། ཁྱེད་རང་བཤད་སྟངས་བྱས་ན་ཝང་ཧུའེ་གིས་ནོར་བ་རེད་པས། ཁྱེད་རང་འགན་འཁྱེར་མཁན་ཁྱོ་ག་ཞིག་རེད་མི་འདུག་ཝང་ཧུའེ་ལ་སྙིང་རྗེ་མི་འདུག་གས། ང་ཚོ་དེང་སང་གིས་ཁྱེད་རང་ཡག་པོ་བྱས་འདུག་ཚེ་བྱེད་རེད་པས། དྲིན་ལན་ལོག་འཇལ་གྱི་མི་ངན་རང་རེད། ཅང་ཝང་། དོན་དག་འདི་ག་ལ་རང་ལ་ནོར་འཁྲུལ་འདུག་ཨ། ངས་ཧ་གོ་གི། རང་གིས་སྐད་ཆ་བཤད་དུས་བུ་མོ་དེ་ཕྱོགས་གཅིག་གི། ཚའོ་ཅང་ཝང་། ཡང་མིན་ན་ཁྱོད་ལ་བུ་མོ་དེ་དང་འབྲེལ་བ་བཅད་དགོས་ཡོད། ཡང་མིན་ན་ཝུན་ཧུའེ་དང་ཁ་ལག་བྱ་བ་ཡོད། ཅང་ཝང་། འདིར་ཐེ་ཚོམ་བྱས་ག་རོགས་རེད། ཝུན་ཧུའེ་དང་མགོ་དུ་མགོ། རེད་མ་རེད་ཨ། རེད་པ་ཨ་ཅག་རེད་རེད། ཅང་ཝང་། རང་གིས་བུ་མོ་དེ་དང་འབྲེལ་བ་བྱེད་ཀྱི་མེད། ཁ་བྲལ་གྱི་ཡིན་ཟེར་ལབ་དང་། མགོ། ལབ་དང་བྱེད། ལའོ་ཐེན། ལྟོས་དང་ད། ཁོ་སྐྱེ་དམན་དེ་དང་ཁ་ཁ་བྱེད་འདོད་མེད་པ་གསལ་པོ་རེད་པ། ཡོང་ང་ཡོང་ང་། མག་པ་དེ་འདྲ་དེ་མེད་ནའི་ག་ཁ་ཁ་བྱས་ན་ང་ཚོ་ཕྱིན་ཤོག་ཨ་ཙི། ཁ་ཁ་བྱས་ཡོད་ན་རང་མ་རེད། ཝུན་ཧུའེ་རེད། སྐད་ཆ་ཡག་པོ་ཅིག་བཤད་ན་ག་རེ་འདུག་ཨ། ཁོ་ཚོ་ནང་ཀ་མ་བརྩིས་པ་ཕར་ཚུར་ཅིག་བརྩི་ལོང་མི་འདུག་ཁོས་བཤད་སྟངས་དེ་ལྟོས་དང་། ད་ཐབས་ཤེས་ཡོད་མ་རེད། ང་ཚོ་ཝུན་ཧུའེ་ལོ་ཆུང་ཆུང་སོང་ཙང་ཁྱོ་ག་ནས་འཚོལ་འཚོལ་རེད། གལ་སྲིད་དངོས་གནས་ཁ་ཁ་བྱས་པ་ཡིན་ན་ཁྱོ་དེ་ཁོ་རང་རག་རེད། ངས་རྒྱུ་ནོར་དེ་ག་ཚུར་ལེན་པ་ཡིན་ན་ཁོ་ག་རེ་ཡིད་ཆེས་ཕྲུ་གུ་བྱས་སོང་བལྟས་གོ། རྒྱུ་ནོར་ཚང་ཕར་ལེན་གྱི་ཡིན་ཟེར་བས། ཡོང་ང་། ཁྱེར་རྒྱུགས། ཚང་མ་ཁྱེར་རྒྱུགས། ང་དགོས་ཡ་མི་འདུག་ཅང་ཝང་། རང་སྐྱོ་པོ་འདུག་གས་ཨ། སྐད་ཆ་དེ་འདྲ་བཤད་མཁན་ཡོད་རེད་པས། ཨ་ཅག་ལགས་དགོངས་མ་ཚོམ། དགོངས་མ་ཚོམ། ཁྱེད་རང་གིས་ཐུགས་བཞག་མ་གནང་ཨ། ད་བྲིས་བྲིས། ལོ་དེ་གའི་ནང་ཁྱེད་ཚོ་དེ་ཙང་རྒྱུ་ནོར་གས་ང་ལེན་བྱ་བྱ་ཞིག་གིས། ང་། དེ་གས་ཆེད། འདི་ཅ་ལག་འདི་ཚོའི་ཆེད་དུ། ངའི་ལག་ཁྱེར་དང་ཐོབ་ཐང་མེད་པ་ཆགས་སོང་། ངས་ཁྱེད་ཚོར་གསལ་པོ་བཤད། དེ་རིང་ནས་བཟུང་། ངའི་ཐོབ་ཐང་དང་ལག་ཁྱེར་ཏོག་ཙམ་ལྷག་བསྡད་དེ་ཆེད་འཚོ་བ་ཡག་པོ་སྐྱེལ་ཡིན། སུས་ཀྱང་འཁོན་འཛིན་མ་བྱེད། ཅང་ཝང་། ཨ་མའི་ཁ་ལ་ཉོན་དང་། ཅང་ཝང་། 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 ཨ་ཅག་ལགས། ལག་ཐེ་འགྲོ། ཅང་ཝང་། ཨ་ཅག་ལགས། ཧྲུའུ་ཞ། ད་རང་གིས་ང་ག་པར་ཁྲིད་ཀྱི་ཡོད། ཨ་ཅག་ལགས་ཐག་རིང་པོ་ཡོད་མ་རེད། འདི་མདུན་ན་རེད། སུ་རེད། ཁྱེད་རང་གཉིས། རུའུ་ཡན་སི་རང་ཡིན་པས། ལགས་ཡིན། ཁོང་ཅང་ཝང་གི་ཨ་ཅེ་ཨ་མ་ལགས་རེད། ང་ཅང་ཝང་གི་ཨ་ནེ་ཡིན། ཨ་ནེ། ཡར་ཕེབས་དང་། ཡར་ཕེབས་དང་། སྤུ་ལ་ཡར་ཕེབས་དང་། གཡུག་ཞོག་ང་ཚོ་འདིར་ཡོང་རྒྱུར་བསམ་བཟང་བྱུང་མེད་འགྲོ། སྨན་ཚོང་ཁང་ལ་རྒྱུན་རིང་པོ་འདི་འདྲས་བྱས་ནས་སྦྱིན་བདག་སུ་ཡིན་པ་ངོ་ཤེས་ཀྱི་ཡོད་པས་ཨ། ཁྱེད་རང་གཉིས་འདིར་ཕེབས་རྗེས། ཡ། ཁྱེར་རྒྱུགས། ཁྱེད་རང་འདི། འདི་སྦྱིན་བདག་ལགས་ཀྱིས་རང་སྤྲད་པའི་གླ་ཆ་རེད། རྗེས་མ་ནས་ཅང་ཝང་ཁྲིད་བྱས་མ་བསྡད་རོགས་གྱིས། གོ་བྱུང་ངས། ང་ཁྱེད་ཚོའི་དངུལ་མི་དགོས། ཅང་ཝང་དང་འབྲེལ་བ་བྱེད་མ་རེད། རང་གིས་ཐབས་ཤེས་གང་ཡོད་བྱས། ཅང་ཝང་དགའ་པོ་བྱས་ཁྲིད་དེ། ད་དུང་སྨན་ཚོང་ཁང་འཛུལ་ཐུབ་རེད། དེ་གའི་བྱེད་ཡག་ཚང་མ་དངུལ་ཆེད་དུ་མེད་ན་ག་རེའི་ཆེད་དུ་རེད་ཨ། ཡ། དངུལ་དེ་གའི་ཁྱེར་རྗེས་ད་ནས་བཟུང་ཅང་ཝང་རྩ་ནས་ཁ་བྲལ་བ་ཡོད། ཤེས་སོང་ངས། ཕར་ཁྱེར་རྒྱུགས། ཉུང་དྲགས་ཤག་ཟེར་གོ་རེད། འོ་ན་ཡོད་མདོག་བྱེད་གོ་རེད། རང་ཉོན་ཤིག་ཁྱེད་ཚོའི་བཟོ་འདི་འདྲས་ང་ཚོས་རྒྱུས་ཡོད། ཚ་བོ་ཅང་ཝང་ཁོ་ཕྱི་རྫིག་ནང་སྟོང་དེ་འདྲས་རེད། ང་ཚོ་དེ་ཚང་གིས་ཁོའི་རྒྱུ་ནོར་ཡོངས་རྫོགས་ཚུར་ལེན་པ་ཡིན་ན་ཁོ་སྤྲང་པོ་སྤྲང་རྐྱང་རེད། ཁོ་ཉེས་ཆད་ཆོག་འདུག་གས། མར་རྒྱུགས། ཁྱེད་ཚོ་མར་རྒྱུགས། ག་ཚོད་རེད་བུ་མོ་འདི། རང་ཡང་ཉེས་ཤིང་ཞིག་ལ། ང་ལྟོ་ཐེབས་ཡིན་ནའི་ཁྱེད་ཚོ་ངོ་མ་གོ། མར་རྒྱུགས་ཟེར། ག་རེ་ཡིན་པ་ཁུལ་རེད། ཨ་ཅེ་ད་ཤེས་ཁྱོད་རེ་ཡིན།